ད་ང་ཚོ་སྲོག་ལུས་རྩོད་པའི་ཚོགས་དགོས་པ་ཡོང་ན་ཡང་མཚམས་འདི་ཞུ་ཡ་དེ་དང་མཚམས་དེ་ནས་ཡང་། འོ་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱིའི་སྔོན་འགྲོ་ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་ད་ཐུན་མོང་ཕྱི་དང་ཐུན་མིན་ནང་གི་སྔོན་འགྲོ་གཉིས་ཀ་དེ་གོང་དུ་ཞུས་ཚར་ནས། དེ་སྔོན་འགྲོ་ཕར་རྫོགས་ཚར་དངོས་གཞི་གི་ད་ཉམས་ལེན་ཚུར་སླེབས་པའི་གཉིས་ཀྱི་བར་གྱི་དེ་ཧ་ལས་པའི་གི་ད་ནི་ཉེ་བར་འཁོར་བའི་གི་དེ་ནི་འཕོ་བའི་གི་ཁྲིད་ཟེར་བ། འོ་ད་དེ་མ་ཞུ་བ་ཞེས་པའི་སྐབས་སུ་བབ་པ་རེད། དེ་བཤད་པ་བྱ་རྒྱུ་ཅན་གྱི་དོན་དག་ད་འཕོ་བ་ཟེར་མཁན་དེ་ལ་རབ་ཆོས་སྐུའི་འཕོ་བ་དང་གཅིག་འབྲིང་ལོངས་སྐུའི་འཕོ་བ་དང་གཉིས། གསུམ་པ་ཐུགས་རྗེ་སྤྲུལ་སྐུའི་འཕོ་བ་དང་གསུམ། དེ་ནས་ཐ་མལ་པ་འདུ་ཤེས་གསུམ་ལྡན་གྱི་འཕོ་བ་དང་བཞི། གཤིན་པོ་རྗེས་སུ་འཛིན་པའི་ཐུགས་རྗེ་ལྕགས་ཀྱུ་གི་འཕོ་བ་དང་དེ་ནི་རྣམ་པ་ལྔ་ཡོད་པའི་ནང་ནས་ད་ཤི་ཚར་བའི་གི་རྗེས་སུ་ཐུགས་རྗེ་ལྕགས་ཀྱུ་འཛིན་པའི་གི་དེ་ནི་འཕོ་བ་དེ་དག་ཐམས་ཅད་ལས་མར་འཕྲོས་ནས། དེ་ལྟར་ཨ་བུ་དཔལ་སྤྲུལ་ཚང་གིས་འདི་ནས་མར་བཀའ་སློབ་གསུངས་པའི་གི་འོ་འཕྲོས་དོན་བཀའ་སློབ་གསུངས་པ་སྐབས་དེ་དག་ཐམས་ཅད་ལ་འགའ་ཞིག་ཡིན་གྱི་གོང་དུ་ཞུས་ཚར་ནས། ད་དེ་རིང་སྐབས་སུ་བབ་པ་ག་རེ་གསུང་གི་འདུག་ཟེར་ན། དེ་ནི་དེ་བས་ན་ད་ལྟ་ད་བླ་མ་དབང་སྤྲུལ་སྐུ་ལ་སོགས་པའི་གི་མིང་ཙམ་བཏགས་པར་ཕལ་མོ་ཆེ་ནས་གཤིན་པོ་ལ་འཕོ་བ་འདེབས་པ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་རང་འདོད་ཀྱི་འཁྲི་བ་དེ་ནི་རྩ་བ་ནས་མེད་ན་ནི་བྱང་ཆུབ་སེམས་ཀྱི་ཀུན་སློང་ལས་ནི་གཤིན་པོ་ལ་ཡང་ཕན་ཐོགས་ཤས་ཆེ་ཞིང་རང་ལ་སྡིག་པ་མི་འབྱུང་མོད་གསུངས་པ་རེད། ད་དེ་རིང་ཁ་སང་རང་རང་སོ་སོ་གི་བླ་མ་གོང་མ་མཚན་སྙན་འཕྲིན་ལས་དང་ལྡན་དགོས་པའི་བླ་མ་བཟང་པོ་གཅིག་གིས་ད་ཡང་སྲིད་ཡིན་ཟེར། ད་ཡང་སྲིད་ཡིན་མཁན་ཡང་བརྒྱ་བརྒྱ་སྟོང་སྟོང་རེད། མིན་མཁན་ཡང་ཁྲི་ཁྲི་འབུམ་འབུམ་རེད། འོ་ད་དེ་ལྟ་བུ་ཅིག་གང་ལྟར་ཀྱང་ཡང་སྲིད་ཚད་ལྡན་ཅན་ཅིག་ཡིན་གྱི་ཡོད་ན་འདྲ་མེད་ན་འདྲ་སྟེ། སྐུ་གོང་མ་བཀའ་དྲིན་ཅན་ཞིག་དང་སྙན་གྲགས་ཅན་དང་འཕྲིན་ལས་ཅན་གྱི་བླ་མ་ཅིག་གིས་མིང་གི་ཆོས་ལ་ཐོབ་སྐལ་ཅིག་བྱུང་གསུངས་པའི་གི་སྐལ་བ་དང་ལྡན་ཚར་དུས། དེ་ནི་དེ་གི་མིང་དེ་ཡོད་པ་ཙམ་གྱི་སྒོ་ནས་དེ་ནི་ཅིག་བླ་མའི་གི་གོ་བཅད། བླ་མ་ཡིན་པའི་གི་གོ་བཅད་ཤ་ཤ་འདྲ་པོ་ཅིག་འདི་བླ་མའི་གི་ལས་བྱེད་ཤ་ཤ་འདྲ་པོ་དེ་འདྲའི་ཞིག་གི་ཕལ་མོ་ཆེ་མང་པོ་འདུག་བ་གསུངས་རྒྱུ་རེད། མིང་བཏགས་པ་ཙམ་གྱི་ཕལ་མོ་ཆེ་ནི། ད་དེ་ཚོ་ཐམས་ཅད་ཀྱིས་ཤི་ཟིན་པའི་གི་རོ་མགོ་ལ་འགྲོ་ནས་དེ་ནི་འཕོ་བ་བསྟེན་མཁན་མང་པོ་རེད་དེ། དེ་བསྟེན་མཁན་དེ་ཚོ་ཐམས་ཅད་ཕར་བལྟས་ན་དུ་ཚང་མ་ཐམས་ཅད་གཅིག་པ་འདྲ་གཅིག་རེད་དེ། དོན་གྱི་ཐོག་ནས་ནི་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས་དེ་ནི་ཡ་གཅིག་ཚེ་འདས་ཤི་བོ་དུས་ལ་ག་ཤི་འགག་ལ་བབ་པའི་གི་དུས་ལ་བབ་བསྡད་པ་དེ་དག་ཐམས་ཅད་ལ་ཕན་བདེ་སྐྱེ་ཐུབ་བསམ་པ་ལྟ་བུ་བྱམས་སྙིང་རྗེ་ཁོ་ནའི་གི་གཞན་དོན་དུ་གྱུར་ནས་དེ་ནི་ཕན་བསྟེན་མཁན་ཡ་དང་འཕོ་བ་འཕེན་མཁན་དེ་འདྲའི་གི་རིགས་ཅིག་ཡ་ཡོད་རེད་གསུངས་པ་རེད། ཁ་ཤས་ནི་ད་ཅིག་རྗེ་མི་ལ་རས་པས་གསུངས་པ་ནང་བཞིན་ཅན་གྱི་ཅིག་མི་ཤི་བའི་རོ་བའི་མགོ་བོ་ན་ནོར་འདོད་པའི་ནི་བེམ་མེད་གླུ་དབྱངས་ལེན་གསུངས་པ་ནང་བཞིན་ཅན་གྱི་ཤི་ཟིན་པའི་གི་རོ་མགོ་བོ་ན་ལ་ད་བན་དེ་དང་བོན་པོ་སུ་ཡིན་ན་ཡང་སྤྲུལ་སྐུ་དང་བླ་མ་མཁན་པོ་གི་མེ་ཡོད་མཁན་གྱི་ཙུག་ཙུག་ཞིག་དེ་ནས་ཧ་ཧོ་ཟེར་ནས་གླུ་དབྱངས་རྐྱང་རྐྱང་ལེན་སྒང་རྒྱུ་དེ་ནས་རྒྱུ་ཟས་དཔལ་འབྱོར་ཟས་ཟ་ཡ་རྒྱུ་ཁུ་ཡ། དེ་འདྲའི་གཅིག་པོ་ལ་དེ་ནི་དམིགས་ཡུལ་གཏད་བསྡད་རྒྱུ་ཅིག་ཤི་བོ་དེ་ལ་ཤ་ཚ་སྙིང་རྗེ་ཅིག་བོ་མེད་མི་ཅིག་བྱམས་སྙིང་རྗེ་བྱང་ཆུབ་སེམས་ཀུན་སློང་གི་ཕན་ཨེ་ཐོགས་བསམ་པའི་རེ་བ་ཅིག་བོ་མེད་མཁན་ཅིག་ད་དེ་འདྲའི་ལྟ་བུ་སྣ་ཚོགས་པ་ཅན་གྱི་གི་རྣམ་གྲངས་ཀྱི་དབྱེ་བ་ཅིག་ནང་དེ་ཚོ་འོང་འདུག་གི་ཡོད་རེད་གསུངས་པ་རེད། དེ་ནང་ཚན་དབྱེ་བ་མང་པོ་ཡོད་འདུག་པའི་དེའི་ནང་ནས་གལ་སྲིད་ཅིག་རང་འདོད་ཀྱི་ཅིག་རྒྱུ་ཟ་ཟས་འགམ་དེ་རིང་དཀོར་ཟས་མང་པོ་ཅིག་དམིགས་ཡུལ་དུ་རྩ་ནས་མེད་པ་ཅིག་རང་འདོད་ཀྱི་འཁྲི་བ་རྩ་བ་ནས་མེད་པ་ཅན་གྱི་ཡིན་པ་གང་ཞིག་ལ། དེའི་ཐོག་ནས་ཕ་རོལ་པོ་ཚེ་ལས་འདས་པའི་གི་དུས་ལ་བབ་ས་ག་ཤི་འགག་ལ་ཐུག་ཧ་ཆེ་ཧུ་ཐུག་པའི་གི་དུས་ཚོད་དེ་ན་ལ་ངེད་གཉིས་ཤི་གསོན་གྱི་ཐུག་པ་ཡིན་དུས་རྩ་ནས་མ་དང་བུ་ཡི་འདུ་ཤེས་ཅིག་གི་ཐོག་ནས་ཅིག་གནས་སྐབས་ཙམ་ཅིག་ལ་ཅིག་སྐྱེ་བ་ངན་པ་དང་རིགས་དྲུག་འོག་མ་ཐམས་ཅད་ཀྱི་གནས་རིགས་དེ་ཕར་དགག་རིགས་དྲུག་གོང་མ་གོང་མའི་གི་ལམ་ལ་ཡར་ཅིག་སྔ་རྒོལ་བཟང་པོ་ལ་མཚམས་བཞག་ཅིག་ལྟ་བུ་དེ་འདྲའི་ཅིག་གི་རྐྱེན་ཅིག་གི་ཕན་ཐོགས་ན་བསམ་པ་ལྟ་བུ་གི་ཕན་ཅི་ཐོགས་ཁོ་ནའི་གི་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་སློང་ལྟ་བུ་དེ་འདྲའི་ཅིག་གི་ཐོག་ནས་འཕོ་ལུང་ཚར་རེ་ཚར་སྟེར་བ་བྱས་ན་ནི་རང་ལ་ཡང་ལྐོག་ཟ་རྒྱུ་འགོག་བྱས་པའི་གི་སྡིག་པ་དང་སྒྲིབ་པ་ཞིག་མི་དགོས་ཤིང་། དེ་མི་དགོས་པའི་སྟེང་དེ་ནས་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་ནས་སློང་དགོས་པའི་གི་དགེ་རྩ་ཅིག་ཡིན་དུས་ཙ་ནས་ཕ་རོལ་པོ་དེ་ལ་མ་དང་བུ་ཡི་འདུ་ཤེས་བཟང་པོ་ཅིག་གི་ཐོག་ནས་ཅིག་ཕན་ཆེ་ཐོགས་ཆུང་ཐོགས་དེ་ཐོགས་རྒྱུ་ཡོད་པ་100%་རེད་མ་གཏོགས་ཅིག་ད་གནོད་མི་ཤེས་པ་དང་100%་ངེས་ཅན་ཅན་གྱི་རེད་གསུངས་པ་ཅིག་འོ་དེ་རེད། ཐོགས་མེད་གསུངས་རེད། དེ་ལྟ་མིན་མཁན་ལྟ་བུ་ཅན་གྱི་ཡིན་ན་དོ་ད་ཕ་རོལ་པོ་གི་མི་དེ་ལ་ཕན་ཐོགས་རྒྱུ་དང་ལམ་ངན་པ་དེ་ཕར་བཀག་ལམ་བཟང་པོ་ལ་ཡར་ད་སྣ་སྐྱོར་རྒྱུ་དེ་ཕར་བཞག་སྟེ། དེ་སོགས་ཀྱི་ཐུགས་རྗེ་ཡང་མེད་ནུས་པ་ཡང་མེད་ཨེ་ཐུབ་བསམ་པའི་གི་ཀུན་སློང་ཡང་མེད། རང་འདོད་ཀྱི་རྒྱུ་ཟ་ཡ་ད་དུ་ཟས་འགག་ཡང་གཅིག་པོ་གཅིག་གི་དམིགས་ཡུལ་དུ་བྱས་ནས་རྒྱུ་ཟ་ཟས་འགག་གི་ཆེད་དུ་དེ་ནི་ཧ་ཧོ་ཟེར་ནས་བེམ་པོའི་གླུ་དབྱངས་བླངས་པ་དེ་འདྲའི་ཙམ་གཅིག་གིས་ནི། དེ་ནི་ཚེ་འདས་ལ་ཕན་མི་ཐོགས་པའི་སྟེང་དུ་ལ་རང་ཉིད་ལ་ཡང་གནོད་བྱས་ནས་ད། མཐའ་མ་རང་ཉིད་འཆི་བ་དུས་ལ་བབ་པའི་ཚེ་ན་ནི་ངན་སོང་མ་གཏོགས་འགྲོ་ས་མེད་མཁན་གྱི་དེ་འདྲའི་སྡིག་པ་ཆེན་པོ་ཅིག་འོ་དེ་ནས་བཟོས་དགའ་རྒྱུ་ཅིག་ཐོབ་རྒྱུ་ངོ་མ་དེ་ད་ངན་སོང་གི་འབྲས་བུ་རང་རྒྱུད་ལ་ཐོབ་བསྡད་པ། དེ་འདྲའི་གཅིག་གི་གནད་འགག་ཆེན་པོ་ཅིག་ཐུག་བསྡད་ཡོད་པ་ཡིན་དུས། མདོར་ན་ཡར་འགྲོ་མར་འགྲོ་ཞེས་པ་ཁེ་ཉེན་གཉིས་ཀྱི་གནད་འགག་ཆེན་པོ་ཅིག་ཡིན་པ་ཅིག་དེ་འདྲའི་ཤེས་དགོས་རྒྱུ་དེ་གལ་ཆེ་ཚུལ་གསུངས། དཔལ་སྤྲུལ་རིན་པོ་ཆེ་གིས་འོ་ད་དེ་འདྲའི་ཞིག་བཀའ་སློབ་གནང་གི་འདུག་རང་ལ་སྒྲིབ་པ་མི་འབྱུང་མོད་གསུངས་རེད། དེ་ལྟར་མ་ཡིན་པ་ནི་རང་གི་རྙེད་ཚོད་ཀྱི་ཆེད་དུ་ནི་ངག་འདོན་ཙམ་ཤེས་པ་ལ་བརྟེན་ནས་དེ་ནི་འཕོ་བ་འདེབས་ཤིག་གསུངས་ཏེ། རང་གི་རྒྱུད་ལ་ཤེས་ཀྱི་ནི་བདེ་ཆེན་ཞིང་གི་འཕོ་བའི་གི་དབང་ཚད་ལྡན་གཅིག་གི་རང་རྒྱུད་སྒོ་གསུམ་ཆ་མཉམ་དུ་བཅས་པའི་སྨིན་པ་བྱེད་པའི་སྨིན་བྱེད་ཀྱི་དབང་ཡང་མེད། འོ་གྲོལ་བྱེད་ཀྱི་ཁྲིད་ཡང་མེད། ཁྲིད་སྒོམ་སྦྱོང་བྱེད་པ་ཞེས་པའི་གི་ཉམས་ལེན་གྱི་རང་ལ་ཉམས་མྱོང་ཡང་ག་གི་མེད་མཁན་ཅིག་གིས་ཅིག་ཁ་འདོན་སྔོན་དུ་བཞག་དགོས་ཏེ། ཡི་གེ་ཡིག་འབྲུ་འདོན་ཤེས་ཙམ་གྱིས། གཞན་གྱི་འཕོ་བ་འདེབས་པའི་ཅིག་གི་རྗེས་འཇུག་བྱེད་པ་ཤེས་ཙམ་གྱིས་དེ་ནི་གཞན་མགོ་བསྐོར། དམིགས་ཡུལ་དེ་གཙོ་བོ་དེ་ནི་རྒྱུ་ཟ་ཟས་སྐོམ་དེ་འདྲའི་ཁོ་ནའི་གི་ཆེད་དུ་ལ་དེ་ནི་འཕོ་བ་འདེབས་པ་དེ་འདྲའི་ཅིག་བྱེད་པ་དེ་ནི་གཤིན་པོའི་གི་དེ་ནི་འཕོ་རྟ་ཟ་བ་སོགས་ཙམ་རེད། ཕ་ཚེ་ས་གནས་ཀྱི་ཁྱད་པར་དེ་རྫ་ཆུ་ཁ་དང་རྨ་མགོ་ལོག་གི་ཕྱོགས་དེ་སོགས་དང་བཅས་ནས་ད་ཚེ་འདས་ཀྱི་ཤི་ནས་བཟུང་དེ་ལ་དེ་ནི་འཕོ་རྟ་རེ་རེ་གྲ་སྒྲིག་བྱས་ཏེ་འཕོ་ས་བྱས་པའི་བླ་མ། ག་བྱུང་མ་བྱུང་ནི་མི་བདེན། གཅིག་ཁོ་ན་བདེན། དེ་ལ་འཕོ་རྟ་གཅིག་ཕུལ། འཕོ་བ་དེ་ཐེབས་ན་ཡང་ཁོའི་ཟ་སྐྱོང་རེད། མ་ཐེབས་དེར་ཡོད་ན་ཡང་ཟ་སྐྱོང་ཡིན་དུས་ཙ་ནས་དེ་ནི་ཅིག་དེ་ཟ་ཚར་ནས་བཟུང་དེ་ལ་ཡང་ན་མི་རང་གཉིས་ཀ་དེ་ཕན་པའི་གི་བྱ་བ་གོང་ནས་གོང་ནས་འགྲོ་རྒྱུ་ཆགས་དེ་རེད། ཡང་ན་གཞན་ལ་མི་ཕན་པའི་སྟེང་དུ་རང་ཕུང་རང་བརླག་བྱེད་དགོས་རྒྱུ་ཅན་ཅིག་དེ་ངན་སོང་གི་གཏིང་དུ་མ་གཏོགས་འགྲོ་ས་མེད་རྒྱུ་ཅན་ཅིག་འཕོ་རྟ་ནི་ཟ་ཚར་རེད། འཕོ་ལུང་ནི་འདོན་ཚར་རེད། ཚར་བའི་དུས་སྐབས་དེ་ན་ལ་ད་དེ་གཉིས་ཀྱི་ཁེ་གྱོང་གཉིས་མ་གཏོགས་འགྲོ་ས་མེད་རྒྱུ་ཅན་གྱི་གནད་འགག་དེ་འདྲ་ཡིན་དུས་ཧ་ལས་པའི་གི་ད་གཟབ་དགོས་རྒྱུ་ཅན་གྱི་དོན་འགག་ཅིག་རེད་གསུངས་རེད། གཤིན་པོའི་གི་འཕོ་རྟ་ལེན་པ་ཚོ་ནི་ཤིན་ཏུ་ཐ་ཆད་པ་ཧུ་ཐུབ་པ་ཅན་གྱི་ཡིན་ཏེ་གསུངས་རེད། ཇི་སྐད་དུ། ཐར་པ་འདོད་པའི་གང་ཟག་མ་ཕྱིན་པ་ནི་མི་གཞན་འདྲེན་སྟོན་བྱེད་པ་སྟེ། དེ་ཉིད་ཀྱང་ཅུང་ཟད་མ་ཆ་མ་མཐོང་། དཔེ་ཆུ་ཆད་མི་ལ་མི་འཇུག་འདྲ་ཞེས་པ་ལྟར་དང་གསུངས་རེད། རྗེ་བཙུན་མི་ལ་རས་པ་ཚང་གིས་འདི་འདྲའི་གསུངས་པ་རེད་བ། དཔེར་ན་རང་ཉིད་ཐར་པ་དང་ཐམས་ཅད་མཁྱེན་པ་ཡར་སྐྱོབ་ས་བའི་རང་གིས་རང་ལ་སྐྱོབ་ཚར་ས་དང་འགན་ཚར་ས་གི་ས་གང་ས་ལ་རྩ་ནས་མ་ཕྱིན་པ་ལ་མི་གཞན་གྱིས་འདྲེན་སྟོན་བྱས་ནས། ངན་སོང་གི་གནས་ལ་སོགས་པའི་གི་གནས་རིགས་འོག་མ་ནང་འོག་མ་ཐམས་ཅད་ཕར་ངས་བཀག་དགའ་གི་ཟེར་ནས་རང་འགྲོ་ས་བྱས་པའི་ལམ་ངན་པ་རང་གིས་རང་ལ་བཀག་མ་ཐུབ་པ་ལ་མིའི་ལམ་གྱི་ངན་པ་དེ་བཀག་གི་ཡིན་ཟེར། རང་འགྲོ་ས་བྱས་པའི་གི་ལམ་ཀ་བཟང་པོ་ཅིག་གོང་མ་གོང་མའི་གི་གནས་རིགས་ལ་ཡར་འཇོག་མི་ཐུབ་ཀྱི་མི་ཤེས་པ་ཅིག་དང་མི་ནུས་པ་ཅན་ཅིག་གིས་མི་གཞན་ཅིག་ལ་འདྲེན་སྟོན་བྱས་ནས་གོང་ནས་གོང་དུ་རིགས་རུས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འཇོག་གི་ཡིན་ཟེར་བ་དེ་ད་དེ་གཉིས་ཀྱི་ནི་ཆ་མཐོང་གི་མི་འདུག་གསུངས་དུས་ཙ་ནས། གལ་སྲིད་མི་གཞན་ལ་འདྲེན་སྟོན་བྱེད་ཐུབ་མཁན་གྱི་མི་ཅིག་ཡིན་ན་དང་པོ་རང་གིས་རང་ལ་འདྲེན་དགོས་ཀྱི་རེད་བ་གསུངས་པ་རེད། རང་གིས་རང་ལ་འདྲེན་དགོས་ཀྱི་མེད་ན་འདྲེན་ཐུབ་ཀྱི་མེད་ན་མི་གཞན་ལ་འདྲེན་ཐུབ་ཐབས་ཙམ་ཐུབ་ཐབས་འདྲ་བོ་ཐུབ་ཐབས་གི་ད་རྩ་ནས་དཔེ་ཙམ་ཡང་མི་རྙེད་པ་ཅིག་རེད་གསུངས་པ་རེད། འོ་དེ་ནང་བཞིན་བྱེད་ཀྱི་གི་ད་རང་གིས་རང་ལ་ངན་སོང་གི་གནས་རིགས་ངན་པ་ཅིག་དགག་ཐུབ་ཀྱི་མེད་ན་མི་གཞན་གྱི་གནས་རིགས་ངན་པ་ཅིག་བཀག་གི་ཡིན་ཟེར་ན་ཡང་ད་དེ་ནི་གད་མོ་ཤོར་རྫས་རེད་འདི་འདུག་གསུངས་རེད། ཆ་མ་མཐོང་གསུངས་རེད། དཔེར་ན། མི་གཉིས་མཉམ་མཉམ་ཀ་འདྲ་འདྲ་ཀ་ལ་རང་དབང་མེད་པ་ཆུ་གིས་ཁུར་འགྲོ་གི་ཡོད་པ་ཡིན་ན། ཆུ་གིས་ཁུར་འགྲོ་རྒྱུ་ཅན་གྱི་མི་གཅིག་ལ་འཇུས་ནས་དེ་ནི་ཡ་ང་ཡང་ཡར་རེ་འཐེན་ཐུབ་ན་བསམ་པ་ལྟ་བུ་དེ་གི་འཇུས་ན་གཉིས་ཀ་གཅིག་གིས་གཅིག་ལ་གནོད་བྱས་ནས་གཉིས་ཀ་མར་ཆུ་ནང་ལ་དེད་ནས་ཤི་འགྲོ་རྒྱུ་རེད་མ་གཏོགས་ཆུ་བའི་ཆུ་གི་ཁ་ནས་ཡར་འཐེན་ཐུབ་ད་རྩ་ནས་མི་འདུག་པ་དང་། ཁུར་འགྲོ་མཁན་གཉིས་ཕར་བཟུང་ཚུར་བཟུང་བྱས་པ་ཙམ་གྱིས་གཅིག་གིས་གཅིག་ལ་ཕན་ཐོགས་མི་ཐུབ་པ་གཉིས་ཀ་འཁོར་བ་ལ་གནོད་བྱེད་ཀྱིན་འགྲོ་བ་འོ་དཔེ་དེ་དང་གཅིག་པ་རེད་ཅེས་ཐར་པ་ཐམས་ཅད་མཁྱེན་པའི་ས་ལ་ཡ། དེ་ནས་ཡ་འགྲོ་མི་ཐུབ་པ་འཁོར་བའི་གི་རྒྱ་མཚོ་ཆེན་པོའི་སྟེང་དུ་ལ་མར་ནུབ་བཞིན་པ་གཉིས་དེ་ད་བླ་མ་དང་ཚེ་འདས་གཉིས་ཀ་དེ་གཅིག་གིས་གཅིག་ལ་གྲོགས་བྱེད་རྒྱུ་ཕར་བཞག་སྟེ་གཅིག་གིས་གཅིག་ལ་གནོད་བྱས་ནས་ངན་སོང་འཁོར་བའི་གནས་ནས་དེ་ནི་སྡུག་བསྔལ་ངན་སོང་གི་རྒྱ་མཚོ་ཆེན་པོའི་གནས་ལྟ་བུ་དེ་དེ་མར་ཞིང་འཛེག་བཅུག་པའམ་མར་འཁྱམ་ཞིག་བཅུག་པའི་གི་རྒྱུ་རྐྱེན་དུ་འགྲོ་རྒྱུ་ཅིག་དཔེ་དེ་ལྟ་བུ་ཅན་གྱི་རེད་ཞེས་པ་ལྟར་དང་། དེ་ནི་སྔོན་གྱི་ལོ་རྒྱུས་དེ་གསུང་གི་འདུག་ཨ་བུ་དཔལ་སྤྲུལ་ཚང་གི་སྔོན་རྟོགས་ལྡན་བསྟན་འཛིན་ཆོས་འཕེལ་ཞེས་བྱ་བ་འདི། དེ་ནི་ཙཱ་རི་གི་གནས་སྐོར་འདྲ་བོ་ཕར་བྱོན་ཡིན་པ་རེད། བྱོན་པའི་གི་སྐབས་ཤིག་ན་ཁོང་གི་སྣང་བ་ལ་སྔར་སོ་ཁོང་རང་ནས་འཕོ་བ་བཏབ་སྟེ་ནི་དེ་ནི་འཕོ་རྟ་བླངས་པའི་མི་ཞིག་ནི་ཡོད་པ་དེ་རེད། ཁྲོ་མཚོ་དམར་པོ་ཞིག་གི་ནང་ནས་དེ་ནི་མགོ་མཐོང་ཙམ་བྱས་ཏེ་གསུངས་ཏེ། ད་དཔེར་ན་རྟོགས་ལྡན་བསྟན་འཛིན་ཆོས་འཕེལ་ཟེར་མི་ཅན་གྱི་དེ་འདྲའི་གནའ་སྔ་མོ་གྱི་བླ་མ་དེ་འདྲའི་ཅིག་ཡོད་རེད་གསུངས་རེད། རྟོགས་པ་དང་ལྡན་རྟོགས་པ་མཆོག་ལྡན་ཡིན་ཚུལ་བཤད་པ་ཅིག་བླ་མ་མཆོག་ལྡན་གྱིས། ད་དེ་གི་གང་གི་དེ་ནི་སྔ་མ་མི་གཅིག་ལ་འཕོ་བ་དེ་ད་འཕོ་རྟ་ཟ་མྱོང་པ་ཅན་འོ་དེ་འདྲའི་ཅན་གྱི་རེད་གསུངས་རེད། དེ་ནི་འཕོ་བ་བཏབ་ནས་ད་ཤི་ཚར་རྒྱུ་ཅན་གྱི་མི་དེ་གི་འཕོ་རྟ་འཕོ་བ་ནི་བཏབ་ཚར་བ་ཅན་གྱི་རེད། འཕོ་རྟ་ནི་ཟ་ཚར་རེད། དེ་ཟ་ཚར་བའི་རྗེས་སུ་དེ་ཁོང་ཙཱ་རི་ལ་གནས་སྐོར་ཕེབས་འགྲོ་སྐབས་ཅིག་ལ་དེ་ནི་ཁོང་གི་སྙིང་སྔ་ལ་ཤར་ནས་དེའི་ཚེ་འདས་དེ་གི་དེ་ནི་འཕོ་རྟ་བླངས་པའི་མི་ཞིག་ཡོད་པ་དེ་ནི་ཁྲོ་མཚོ་དམར་པོ་ཞིག་གི་ནང་ནས་མགོ་མཐོང་ཙམ་བྱས་ཏེ་གསུངས་ཏེ། ད་ཁོང་གི་ཤི་བོ་འཕོ་ལུང་གཏད་ས་ཅིག་འཕོ་རྟ་ཟ་ཚར་ས་ཅིག་གི་ཤི་བོ་དེ་ཁྲག་གི་མཚོ་རེ་བསྡད་ས་ཅིག་གི་ནང་མར་ནུབ། དེ་ཁོང་གི་མགོ་ཐོད་པ་ཡན་ཆད་མཐོང་རྒྱུ་ཡོད་པ་ཞིག་ཁྲག་མཚོའི་ནང་ནས་ཡར་མཐོང་ཙམ་མཐོང་ཙམ་བྱས་ནས་དེ་ཁོང་གི་མིང་ནས་བོས་ཏེ། ཁོང་གི་མཚན་ནས་བོས་སོང་དུས་ད་རྟོགས་ལྡན་བསྟན་འཛིན་ཆོས་འཕེལ་བསྟན་འཛིན་ཆོས་འཕེལ་ཟེར་བསྡད་པ་དེ་འདྲའི་ཅིག་མཐོང་བསྡད་པ་ཅིག་ཁོང་གི་མིག་སྔ་ལ་དེ་འདྲའི་ཤར་ནས་ཉམས་སྣང་གི་སྣང་བ་དེ་འདྲའི་འཆར་སོང་བ་ཅིག་གི་རེད་གསུངས་རེད། འབོད་ཀྱིན་ང་ཅི་བྱེད་དགོས་རྒྱུ་རེད་ཡིན་ཟེར་བ་ལ། ད་བསྟན་འཛིན་ཆོས་འཕེལ་ཟེར་ནས་འབོད་ནས་ད་ང་ག་རེ་བྱེད་དགོས་རེད་ག་རེ་བྱེད་དགོས་རེད་ཟེར་ནས་དེ་འདྲ་ཁོང་ལ་བོས་བསྡད་པ་ཅིག་གིས་ཁོང་གིས་དེ་འདྲའི་གཟིགས་སོང་བ་རེད་གསུངས་རེད། གཟིགས་ལམ་དེ་འདྲའི་བྱུང་བའང་། འོ་དེ་འདྲའི་ཤར་སོང་བ་ཅན་གྱི་རེད་གསུངས་རེད། ཉམས་སྣང་གི་སྒོ་ལ་འཆར་བ་ཟེར་བ་ལ། ཁོང་སྐྲག་ནས་ངས་ཙཱ་རི་བསྐོར་བ་བྱས་བསྐོར་བ་དེ་ཁྱོད་ལ་བྱིན་པ་ཡིན་ཞེས་པས་ནི་མི་སྣང་བ་གྱུར་སྐད་གསུངས་དུས་ཙ་ནས་ད་ཁོང་སྐྲག་ནས་རྟོགས་ལྡན་བསྟན་འཛིན་ཆོས་འཕེལ་གྱིས་ནི་འཕོ་ལུང་གཏད་ཚར་རེད། འཕོ་ལུང་ཐེབས་ཡོད་མ་རེད། འཕོ་ད་ཟ་ཚར་རེད། དེ་ཟ་གོ་ཆོད་པ་ཡོད་མ་རེད། གང་ཡིན་ཟེར་ན་ཚེ་འདས་ལ་འཕོ་བ་མ་བཙལ་ནས་ཁྲག་མཚོའི་ནང་ལ་བྱིང་ཚར་བ་ནི་ད་དེ་ཡི་དེ་འཕོ་ད་ཟ་མཁན་ཁྱོད་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ཁོང་གིས་ད་འབོད་ཡོང་གི་རེད། ང་ཧ་བྱེད་གི་འདུག་ཧུ་ཐུག་གི་འདུག་ཁྱོད་འདྲེ་གདོན་ཞིག་འོ་ང་འདྲེ་གདོན་ཞིག་རྒྱག་གིན་ཟེར་ནས་ང་འདྲེ་གདོན་ཞིག་མཛད་བཅུག་པའི་གི་དེ་ནི་བླ་ཤ་ནི་རྟ་ཕོ་ཟ་ཚར་རེད། རྟ་ཕོ་སྒ་འཇང་ནི་ལེན་ཚར་དུས་ད་ང་ག་རེ་བྱེད་དགོས་རེད་ཟེར་འབོད་ཡོང་དུས་དེ་ཁོང་སྐྲག་ཐག་ཆོད་ཀྱི་ནི། ད་ང་གི་ཙཱ་རི་བསྐོར་བ་བརྒྱབ་པའི་དགེ་རྩ་འདི་ཁྱོད་ལ་བྱིན་གྱི་ཡིན་ཟེར་ནས་ད་དེ་མ་གཏོགས་ཅི་ཟེར་འདི་ཟེར་ཁོང་ལའང་མེད་སོང་ཡིན་པ་འདྲ། དེ་གསུངས་དུས་ཙ་ནས་དེ་ནི་ཁོང་ཁྲག་མཚོ་གི་ནང་གི་སྣང་བ་འོ་འགག་ཁྲག་མཚོའི་ནང་ནས་ཁོང་གི་ཐོད་པ་ཡན་ཆོད་རེག་ནས་ཁོང་གི་མིང་ནས་འབོད་སྡོད་རྒྱུ་ཅིག་དེ་ནི་སྣང་བ་ཐམས་ཅད་དེ་མི་སྣང་བར་གྱུར་སོང་གསུངས་ནས་འོ་ད་དེ་འདྲའི་ཅན་གྱི་ཁོང་གི་ལོ་རྒྱུས་འོ་དེ་འདྲའི་ཡོད་རེད་གསུངས་རེད། ཇོ་སྐད། དེ་མ་ཟད་རྟོགས་ལྡན་པ་ནི་རྟོགས་པ་མཆོག་ལྡན་ཅན་ནི་གང་ཟག་སྐྱེས་བུ་དམ་པ་ཡིན་ཀྱང་ནི་གཤིན་པོའི་གི་འབུལ་བ་བླངས་ནས་གསུང་ཆོག་སོགས་མ་བྱས་ན་ས་ལམ་ལ་སྒྲིབ་པ་ཡིན་ཏེ་གསུངས་དུས། ད་རྟོགས་པ་མཆོག་ལྡན་ཅན་གྱི་གང་ཟག་གསུངས་དུས་ས་དང་ལམ་གྱི་རྟོགས་པ་ངོ་མ་ཚད་དང་ལྡན་ཡོད་པའི་ཟག་མེད་ཀྱི་རྟོགས་པ་མཆོག་ལྡན་ཅན་གྱི་གང་ཟག་ཡིན་ན་ནི། ད་དེ་གི་ཟག་མེད་ཀྱི་རྟོགས་པ་མཆོག་ལྡན་ཅན་གྱི་གང་ཟག་ཅིག་ཡིན་དགོས་པའི་གང་ཟག་ཅིག་ཡིན། དཔེར་ན་ས་དང་པོ་ཡན་ཆོད་ཀྱི་རྟོགས་པ་ཡོད་མཁན་ཅིག་ཡིན་ནས་བཟུང་སྟེ་ཟག་མེད་ཀྱི་རྟོགས་པ་ལ་ཉམས་པ་མི་སྲིད་ཟེར་རྒྱུ་དེ། ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་ནས་བཟུང་སྟེ་མ་གི་གི་ཉན་ཐོས་ཀྱི་ཐེག་པ་ནས་བཟུང་སྟེ་ཡ་གཅིག་གི་རྫོགས་པ་ཆེན་པོའི་གི་ས་ལ་ཐུག་གི་བར་དུ་ལ་ཐེག་པ་རིམ་པ་དགུ་པོ་ཡོངས་སུ་རྫོགས་པའི་གི་རེ་བ་རྒྱག་ས་བློ་རྩེ་གཏད་ས་འདུན་མ་བྱུང་ས་ཐག་བཅད་ས་དེ་རེད། ད་ཟེར་དེ་ཡིན་པའི་རྒྱུ་མཚན་དེ་ལ་དེ་ནི་ཟག་པ་མེད་པའི་ཡོན་ཏན་ལ་ཟག་ཏུ་མི་སྲིད་པ་དང་ཉམས་དུ་མི་རུང་བའི་ཡིན་པའི་རྒྱུ་མཚན་གྱིས་ཉམས་མེད་ཀྱི་དགོངས་པ་ཟེར་རྒྱུ་འདྲ་པོ་དང་ཟག་མེད་ཀྱི་རྟོགས་པ་ཟེར་རྒྱུ་འདྲ་པོ་འོ་དེ་འདྲའི་ཅན་གྱི་རེད། དེ་ཟག་པ་མེད་པའི་རྟོགས་པར་དེ་མངོན་དུ་གྱུར་ཚར་བའི་གི་བླ་མ་ཅིག་ཡིན་ནས་བཟུང་སྟེ་ས་ལམ་གྱི་རྟོགས་པ་སོགས་དང་ཉན་ཐོས་འཕགས་པ་དང་འཕགས་པའི་གི་རྟོགས་པ་རང་རྒྱུད་ཟག་མེད་མངོན་དུ་བྱ་ཚར་ནས་བཟུང་སྟེ་ལ་ད་དེ་ལ་ཉམས་པ་རྩ་ནས་མི་སྲིད་པ་ཅིག་ཡིན་དུས་ཙ་ནས་དེ་ནི་སྡུག་ཏུ་སྡིག་པ་ཅི་ལྟ་བུ་བྱེད་དགོས་པ་ཡིན་ན་སྐད་ཅིག་སྲོག་གཅོད་དབུགས་ལེན་ལ་སོགས་པའི་གི་ཕར་བལྟས་ན་སྤྱོད་ལམ་ངན་པ་ལྟ་བུ་དེ་འདྲའི་ཅིག་ནི་ལུས་ངག་གི་ལས་ལམ་བདུན་པོ་དེ་མི་དགེ་བའི་གི་ལས་ལ་སོགས་པ་བྱས་ན་ཡང་རང་རྒྱུད་སེམས་ཀྱི་དྭངས་ཟག་མེད་ཀྱི་རྟོགས་པས་སྨིན་ཚར་བ་དེ་ལ་དུས་ནམ་དུ་ཉམས་པ་མི་སྲིད་པ་དང་སྒྲིབ་པ་མི་སྲིད་པ་དང་ལྟུང་བ་དང་ལྷུང་བ་མི་སྲིད་པ་ཡིན་ཟེར་ནས་དེ་ནང་པ་སངས་རྒྱས་པའི་སྤྱི་གི་དམ་བཅའ་དགག་རྒྱུ་ཅིག་དེ་རེད། འདུན་པ་གཏད་ས་དེ་རེད། ཡིན་ན་ཡང་ད་རྟོགས་པ་མཆོག་ཏུ་ལྡན་པ་ནི་ཡིན་ཞིང་ད་རུང་ལ་ཡང་ས་ལམ་ལ་སྒྲིབ་པ་ནི་ནུས་ལྡན་མཁན་ཅིག་རེད། ས་གི་གར་ཟེར་གི་རང་གི་ས་དང་ལམ་ཟེར་ན་ཡང་ད་རང་གི་རང་ཉིད་གང་ལ་ཡོད་པའི་གི་ལམ་གྱི་རྟོགས་པ་ལ་ད་རུང་ཉམས་པ་ཡོད་བསྡད་རྒྱུ་ཅིག་དེ་ནི་ཟག་མེད་ཀྱི་རྟོགས་པ་མ་ཐོབ་པའི་ཟག་བཅས་ཀྱི་སྒོམ་པ་རང་རེད། ཟག་བཅས་ཀྱི་སྒོམ་པ་ཟེར་མི་དེ་དཔེར་ན་ཚོགས་ལམ་ལྟ་བུ་གཅིག་ལ་སོང་ན་ཚོགས་ལམ་ཆེ་འབྲིང་ཆུང་གསུམ་རེད། སྦྱོར་ལམ་གཅིག་པ་ལ་སོང་བཏང་ན་དྲོད་རྩེ་མོ་བཟོད་པ་ཆོས་མཆོག་རྣམ་པ་བཞི་ཡོད་རེད། སྦྱོར་ལམ་ཡན་ལག་རྣམ་པ་བཞི་ཟེར་འདུག་རྒྱུ་ཅིག་ད་མདོར་ན་རྒྱལ་སྲས་བྱམས་མགོན་ཚང་གིས་ཤེར་ཕྱིན་མངོན་རྟོགས་རྒྱན་གྱི་སྐབས་སུ་བཤད་འདུག་རྒྱུ་ཅིག་དེ་ལྟ་བུ་ཅན་གྱི་ཡིན་དུས། ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་ལམ་མི་ཆོད་པ་ཅིག་རྟོགས་པ་དང་ལྡན་པ་ཅིག་ཡིན་ན་སྤྱིར་བཏང་སོ་སོ་སྐྱེ་བོའི་གང་ཟག་ཅིག་དང་ཐ་མལ་པ་ཅིག་གི་ཐད་ལ་བལྟས་ན་རྟོགས་པ་མཆོག་ཏུ་ལྡན་པ་ཅན་གྱི་རེད། ལམ་གྱི་ས་ཟིན་པ་མ་ལམ་གྱི་མགོ་ཟིན་པ་མ་ཟད་པ་དང་ལམ་གྱི་རྟོགས་པ་ཚད་དུ་ལྡན་པ་རང་རྒྱུད་འཁྲུངས་ཚར་བ་ཅན་གྱི་རེད། ཡིན་ནའང་ཟག་མེད་ཀྱི་འཕགས་པའི་རྟོགས་པ་དང་ལ་རང་རྒྱུད་ལ་ཐོབ་མི་ཐུབ་ཚར་ནས་བཟུང་དེ་ལ་དེ་ནི་ཡ། དེ་དག་ཐམས་ཅད་ད་རུང་ཉམས་དུ་དོགས་དགོས་དགོས་པ་དང་ཉམས་བཞེས་བྱེད་པའི་རྒྱུ་དང་རྐྱེན་ད་རུང་ཡོད་པ་ཅན་གྱི་རེད། དེ་ཚོ་ལྟ་བུ་ཅན་གྱིས་ནི་ད་ཤི་ཚར་བའི་གི་ཤི་བོ་གི་ཆེད་དུ་ལ་ཡོན་དང་འབུལ་བ་ནི་ཚུར་ལེན། ལེན་ཚར་རྒྱུ་ཅན་དེ་འདོད་ཡོན་ཅིག་ཏུ་སྤྲད་ཡོད་རྒྱུ་རེད་བ་མ་གཏོགས་གྱུར་པའི་གི་ཤི་བོ་འདི་ཤི་ཚར་བའི་གི་རྒྱུ་འདི་ལ་རྒྱུ་བདག་མི་འདུག་རྒྱུ་འདི་ལ་དགོས་པ་མི་འདུག་མཁོ་དགོས་མི་འདུག་ཁྱོད་ལ་ཡོན་དགོས་ཟེར་ནས་སྤྲད་འོང་སུ་གཅིག་ཡོད་མ་རེད། ཅིག་འདོན་པ་ཅིག་འདོན་རོགས་གྱིས་ཟེར་ནས་ཡང་ན་འཕོ་བ་དེ་སྟེར་རོགས་གྱིས། ཡང་ན་གསུང་ཆོག་ག་རེ་ཡིན་ན་བསྔོ་བ་སྨོན་ལམ་ཚུན་ཆོད་ག་རེ་ཤེས་ཀྱི་ཡོད་ན་ཁྱོད་ལ་དེ་འདོན་རོགས་གྱིས་ཟེར་ནས་འདོན་ཡོན་ཅིག་དང་། འོ་ད་ཤི་བོ་དེ་ལ་ཕན་ཐོགས་པའི་བྱ་བ་ཅིག་ཁྱོད་ཀྱིས་ཅི་ནུས་ན་ཡང་དེ་ཅིག་བྱེད་རོགས་གྱིས་ཟེར་གྱི་ནི་དེའི་དོན་དུ་ཕུལ་དགོས་པ་ཅིག་ཨེ་མི་རེད་དུས། དེ་ནི་ཚུར་ལེན་དེའི་དོན་དུ་ཕར་བྱ་དགོས་ཀྱི་ཅིག་གང་ཤེས་པ་དེ་ནི་རྩ་ནས་མ་བཟོས། ཁྱད་པར་དུ་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པ་ཅན་གྱི་ཕ་རོལ་པོ་གི་ཚེ་ལས་འདས་པའི་གང་ཟག་དེ་ལ་ཕན་ཅི་ཐོགས་ཀྱི་བསམ་པ་བཟང་པོ་ཙམ་ཡང་སྐྱེས་མ་མྱོང་པ། བསམ་པ་བཟང་པོ་དེ་གིས་ཀུན་ནས་བསླངས་པའི་ཐོག་ནས་ལུས་ངག་ཡིད་གསུམ་གྱི་ནུས་པ་ཅི་ཡོད་དེ་བཤམས་ནས་ཀྱེ་ཕན་ཨེ་ཐོགས་མི་ཐོགས་བལྟ་རྒྱུ་ཅིག་དང་ཙམ་ཡང་མ་བྱས་པ་དེ་འདྲ་ཅན་གྱི་ཡིན་ན་ནི། ད་ཁྱེད་རང་ལ་ཡོད་པའི་གི་ཟག་བཅས་ཀྱི་ལམ་གྱི་ས་དཔེར་ན་དེ་ནས་ཚོགས་ལམ་དང་སྒོམ་ལམ་སྦྱོར་ལམ་གྱི་རྟོགས་པ་སོགས་ཅི་ཡོད། དེ་ནི་འཁོར་གསུམ་འཁོར་བ་ལ་མར་འཁྱམས་ཞེན་སྤྱོད་པ་དེ་འདྲའི་རེད་གི་རེད་གསུངས་པ་རེད། དེ་ལ་ཉམས་རྒྱུ་ཡོད་པ་ཅིག་དེ་འདྲའི་རེད་གསུངས་རེད། ད་བཟོད་ཐོབ་ངན་སོང་ཡོང་མི་འགྲོ་གསུངས་ཏེ་སྦྱོར་ལམ་དྲོད་དང་རྩེ་མོ་བཟོད་པ་ཆོས་མཆོག་རྣམ་པ་བཞི་གི་ནང་ནས་སྦྱོར་ལམ་ཡན་ལག་རྣམ་པ་བཞི་གི་ནང་ནས་གསུམ་པ་ད་བཟོད་པའི་གི་རྟོགས་པ་ཐོབ་ནས་བཟུང་སྟེ་ངན་སོང་ལ་རྩ་ནས་སྐྱེ་དགོས་གི་མ་རེད་གསུངས་ནས་འོ་དེ་འདྲའི་གསུངས་པ་ཅན་གྱི་རེད། ཡིན་ན་ཡང་བཟོད་པའི་གི་རྟོགས་པ་ཡིན་ན་ཉམས་དུ་མི་རུང་བའི་ཆགས་གི་རེད་ཟེར་དེ་ཆགས་གི་མ་རེད། བཟོད་པའི་རྟོགས་པ་ལའང་ད་རུང་ཉམས་རྒྱུ་ཡོད་པ་རེད། ཁྱོད་ཉམས་སོང་བ་ཡིན་ན་ནི་ཁོ་ཟག་པ་དང་བཅས་པའི་གི་རྟོགས་པ་ཅིག་ཡིན་དུས་ཙང་ཁྱོད་དུ་ཉམས་སོང་ན་ནི་ངན་སོང་ལའང་ད་རུང་སྐྱེ་གི་རེད། བཟོད་པའི་གི་རྟོགས་པ་དེ་མ་ཉམས་པ་རང་རྒྱུད་ལ་ཡོད་བསྡད་པ་ཅན་གྱི་ནི་ཡོད་བཞིན་ཡོད་བཞིན་ལ་ནི་ངན་སོང་གསུམ་ལ་ནི་སྐྱེ་མི་དགོས་གསུངས་པ་རེད། འཁོར་བ་ལ་སྐྱེ་གི་རེད་དེ་མཐོ་རིས་གསུམ་པོ་གང་རུང་ལ་སྐྱེ་བསྡད་གི་རེད། འོ་ད་དེ་ལྟ་བུ་ཅན་གྱི་ཁྱད་པར་ཅན་གྱི་ཡོད་ཚུལ་དེ་སོགས་ཐམས་ཅད་གཞུང་ལུགས་ཚད་ལྡན་ཐམས་ཅད་ཀྱི་མཁས་པ་རྒྱ་གར་གྱི་རྒྱལ་བའི་གི་བཀའ་རྗེས་འཇུག་མཁས་པ་ཚད་ལྡན་ཐམས་ཅད་ཀྱི་གཞུང་གི་དགོངས་པ་འོ་དེ་འདྲའི་རང་བཞིན་ད་དེ་ལ་ཡོ་བཟོ་ཡོང་རྒྱུ་བྱེད་རྒྱུ་ཅི་མེད་པ་ཅན་འོ་དེ་འདྲའི་རེད། དེ་སངས་རྒྱས་ཀྱི་རྟོགས་པ་དགོངས་པ་རེད། འགྲིག་པ་ཡིན་ཏེ་གསུངས་རེད། དཔེར་ན་ངས་ག་འདྲ་རེད་ཟེར་ན་ལོ་རྒྱུས་ཀྱི་ཆ་འདི་རྫོགས་ཆེན་རིན་པོ་ཆེ་གསུངས་རེད། ད་རྫོགས་ཆེན་འདི་རྫོགས་ཆེན་པདྨ་རིག་འཛིན་ཚང་པདྨ་རིག་འཛིན་ད་སྐུ་ཕྲེང་ག་ས་ག་འདི་ཡིན་གྱི་ཡོད་ན་འདི་ན་མ་ལ་ཁོང་གི་སྲས་པོ་གསུམ་མི་འདུག་ཨ་བུ་དཔལ་སྤྲུལ་ཚང་ཁོང་རེད། རྫོགས་ཆེན་ཚང་གི་ཆོས་བརྒྱུད་འཛིན་པ་ཅིག་རེད་བ། ངས་རྫོགས་ཆེན་རིན་པོ་ཆེ་འགྱུར་མེད་ཐེག་མཆོག་བསྟན་འཛིན་འགྱུར་མེད་ཐེག་མཆོག་བསྟན་འཛིན་སྐུ་ཞི་བ་ལ་གཤེགས་འགྲོ་བ་དེ་བའི་ཚེ་གསུངས་རེད། ད་རྫོགས་ཆེན་པདྨ་རིག་འཛིན་འགྱུར་མེད་ཐེག་མཆོག་བསྟན་འཛིན་ཁོང་སྐུ་ཞི་བ་ལ་གཤེགས། དེ་བའི་ཚེ་ན་49་མ་སོང་བའི་གི་ཞག་49་མཆོད་འབུལ་མ་སོང་བའི་གི་དགོངས་རྫོགས་ཆེད་དུ་ལ། དེ་ནི་དྲི་མེད་ཞིང་སྐྱོང་མགོན་པོ་སོགས་བཀའ་དོག་ཞིང་སྐྱོང་མགོན་པོ་ཁོང་གི་གདུང་མཆོད་ལ་དེ་ནི་སྤྱན་དྲངས་པ་ཅན་གྱི་རེད་གསུངས་རེད། དེ་རྫོགས་ཆེན་གྱི་ནང་ལ་རྫོགས་ཆེན་རྒན་པ་ཡིན་པ་འདྲ། ད་དེའི་ནང་འདི་སྤྱན་འདྲེན་བྱས་གདན་འདྲེན་བྱས་འོང་དུས་ཙ་ནས། དེ་ནི་དྲི་མེད་ཞིང་སྐྱོང་ཁོང་གིས་ཉིན་གང་ལ་ད་ནང་ནས་དོ་དགོང་གི་བར་གྱི་རིང་དེ་ན་ལ་ཁྲུས་ཆོག་དང་འགུགས་པ་ཁོ་ན་མཛད་ནས་ཡང་ནས་ཡང་དུ་འཕོ་བ་ལྟ་བུ་གསུངས་རེད། ད་རྣམ་ཤེས་ཚུར་འགུགས་པར་བྱེད་པའི་འགུགས་གཞུག་བྱེད་བསྟིམ་གཞུག་བྱེད། འོ་ཁྲུས་ཆོག་བྱེད་དེ་ལྟ་བུ་བྱས་ཚར་བའི་རྗེས་སུ་འཕོ་བ་རང་བཏབ་ནས་འཕོ་བ་རང་བཏབ་སྟེ་སོང་གསུངས་པ་རེད། ད་ནང་ནས་དོ་དགོང་བར་དུ་འཕོ་བ་དེ་ཡང་ནས་ཡང་དུ་ཤར། ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བཏབ་ནས་དེ་འདྲའི་རྐྱང་རྐྱང་བྱས་ནས་འཕོ་བ་བཏབ་སྟེ་གསུངས་པ་རེད། བཏབ་སྟེ། གང་ཟག་ཕལ་པ་ཞིག་ལ་བྱིས་པ་ལྟར་མཛད་པ་ལ་གྲྭ་པ་རྣམས་ནས་དེ་ལྟར་མཛད་པའི་རྒྱུ་མཚན་དྲིས་པས་གསུངས་རེད། དེ་གང་ཟག་ཐ་མལ་པ་ཅིག་ཤི་སོང་རྒྱུ་ཡིན་པ་ལྟ་བུ་ཅན་གྱིས་བྱས་ནས་འཕོ་ལུང་རྐྱང་རྐྱང་སྟེ་རྣམ་ཤེས་འགུགས་གཞུག་ལྟ་བུ་འགུགས་གཞུག་བསྟིམ་གསུམ་གྱི་སྒོ་ནས་བྱ་བ་བྱས། དེའི་རྗེས་སུ་ལ་འཕོ་བ་སྤར་རྒྱུ་རྐྱང་རྐྱང་བྱེད་འདུག་དུས་ཕར་བལྟས་ན་ཅིག་རྫོགས་ཆེན་རིན་པོ་ཆེ་བ་བླ་མ་ཚད་ལྡན་ཅིག་རེད། དེ་འདྲའི་དེ་དགོས་མདོག་ཁ་པོ་ཅིག་མ་རེད་བསམ་པ་ལྟ་བུ་ཅན་གྱི་ཡོད་རེད། དེ་ཡང་དེ་དྲི་མེད་ཞིང་སྐྱོང་གི་མཛད་སྟངས་དེ་འཇིག་རྟེན་ཕལ་པ་ཐམས་ཅད་སྡིག་ཅན་ཅིག་གི་གང་ཟག་བྱས་པ་ལྟ་བུ་དེ་འདྲའི་མཛད་བསྡད་པ་རེད་གསུངས་པ་རེད། ད་དེ་ལ་ཡོད་པའི་བཀའ་དོག་ཚང་གི་གྲྭ་པ་དང་ད་གངས་རི་ལའང་གྲྭ་པ་ཡོད་རྒྱུ་རེད། དེ་འདྲའི་གྲྭ་པ་རྣམས་ཀྱིས་དེ་ཁྱེད་ཀྱིས་དེ་འདྲའི་མཛད་དགོས་པའི་རྒྱུ་མཚན་ག་རེ་རེད། རྫོགས་ཆེན་རིན་པོ་ཆེ་ནི་བླ་མ་ཚད་ལྡན་དེ་རྟོགས་པ་མཆོག་ལྡན་གྱི་དེ་འདྲའི་བླ་མ་ཅིག་ཡིན་དགོས་ཀྱི་རེད། དེ་ཁྱེད་ཀྱིས་མཛད་པ་དང་སྤྱོད་པ་སྤྱོད་སྟངས་བྱེད་སྟངས་འདི་ལ་བལྟས་ན་ནི་འཇིག་རྟེན་ཐ་མལ་པ་དེ་ཤི་སོང་བ་ནང་བཞིན་མཛད་ཀྱི་འདུག་འོ་དེ་མཛད་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ནས་དེ་ཁོང་ལ་ཡར་དྲིས་ཡོང་དུས་གསུངས་པ་རེད། དེ་ནས་དྲི་མེད་ཞིང་སྐྱོང་མགོན་པོས་ག་རེ་གསུངས་པ་རེད་ཟེར་ན་དེ་ལན་ལ། ངས་ཁོང་གི་གཤིན་པོ་རྟ་ནག་པོ་འབུལ་མཁན་ཞིག་ལ་གསུང་ཆོག་དང་ནི་བསྔོ་སྨོན་སོགས་མ་མཛད་འདུག་གསུངས་དུས་ཙང་ནས་ཁོང་གིས་རྫོགས་ཆེན་རིན་པོ་ཆེ་ཁོང་སྔོན་མ་སྐུ་ཞི་བ་མ་གཤེགས་པའི་སྔ་རོལ་ན་མི་གཅིག་ཤི་འདུག་ཤི་ཚུལ་ཤི་བོ་དེ་གི་ཆེད་དུ་ལ་རྟ་ནག་པོ་ཅིག་ཕུལ་འདུག་གསུངས། རྟ་ནག་པོ་དེ་ཁོང་གིས་རྫོགས་ཆེན་རིན་པོ་ཆེ་ཚུར་བཞེས། འབུལ་བ་བཞེས་ཚར་བའི་རྗེས་སུ་དེ་ནི་ཤི་བོ་དེ་ལ་ད་བསྔོ་བ་དང་ཆོ་ག་སོགས་མཛད་མི་འདུག་བསྔོ་སྨོན་སོགས་མཛད་མི་འདུག་གསུངས། དེ་མ་མཛད་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་རྟ་ནག་པོ་ཟ་ཚར་བའི་གི་གཤིན་པོ་དེ་གིས་དེ་ནི་རྫོགས་ཆེན་རིན་པོ་ཆེ་གི་ས་ལམ་ལ་བར་གཅོད་བྱེད་ཀྱི་འདུག་གསུངས། དེ་ཤིན་ཏུ་སྡིག་ཅན་གྱི་གང་ཟག་ཅིག་ཏུ་འདུས་པས་ན་ཁོང་གི་ས་ལམ་ལ་ཅུང་ཟད་སྒྲིབ་པ་འདུག་ཀྱང་གསུངས་པ་རེད། དེ་གི་རྟ་ནག་པོ་ཕུལ་མཁན་ལྟ་བུ་ད་ཕུལ་མཁན་ངོ་མ་དོ་མ་རེད་དེ། ད་དེ་ཕུལ་རན་ཕུལ་ས་ཞིག་པའི་དོན་དག་གི་ཤི་བོ་དེ་ཧ་ལས་པའི་གི་སྡིག་རྒན་ཅིག་རེད་ཀྱང་འདུག་གསུངས། དེ་ལ་འདྲེན་སྟོན་མ་བྱས། བསྔོ་སྨོན་སོགས་དང་མཛད་རྒྱུ་དེ་འདྲའི་ལུས་འདུག་གསུངས། དེ་ལུས་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་རྫོགས་ཆེན་རིན་པོ་ཆེ་གི་ས་ལམ་ལ་ཅུང་ཟད་བར་གཅོད་གནང་གི་འདུག་སྒྲིབ་པ་ཞིག་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་དེ་དྲི་མེད་ཞིང་སྐྱོང་མགོན་པོ་ཁོང་གིས་འཕོ་བ་རང་བསྟེན་དགོས་པའི་རྒྱུ་མཚན་དེ་ཡིན་གསུངས་ནས་འོ་དེ་འདྲའི་ལོ་རྒྱུས་འདུག་གསུངས་རེད། དེ་ལྟ་བུ་ཡིན་ཀྱང་ད་ལྟ་ངས་རྣམ་གཉིས་འདི་མཐོ་གདོང་དཔུང་གདོང་བྱས་ཏེ་དེ་ནས་ཕན་ཐོགས་པ་བྱུང་སོང་གསུངས་སོང་སྟེ། ད་ལྟ་དྲི་མེད་ཀྱི་ཞིང་སྐྱོང་མགོན་པོ་ཁོང་གི་མཐུ་སྟོབས་ནུས་པ་དང་གཅིག་རྫོགས་ཆེན་རིན་པོ་ཆེ་ཁོང་གི་མཐུ་སྟོབས་ནུས་པ་གཉིས་དེ་ཕར་བསྡོམས་ཚུར་བསྡོམས་བྱས་ནས་ད་དེ་ཤི་བོ་རྟ་ནག་པོ་ཕུལ་མཁན་གྱི་ཤི་བོ་དེ་ལ་གཅིག་ཕན་ཐོགས་པ་ཅིག་བྱུང་སོང་གསུངས་ནས་འོ་ད་དེ་འདྲའི་དྲི་མེད་ཀྱི་ཞིང་སྐྱོང་མགོན་པོས་དེ་འདྲའི་གསུངས་པའི་གི་ལོ་རྒྱུས་ཡོད་རེད་གསུངས་པ་རེད། དེ་ཡིན་དུས་ད་དེ་ནི་ཤི་བོ་སྡིག་ཅན་དེ་སུ་རེད་འདུག་ཟེར་ན་རྟ་ནག་པོ་ཕུལ་མཁན་ཤི་བོ་སྡིག་ཅན་དེ་ནི་མགོ་ལོག་བསྟན་འཛིན་ཟེར་མི་ཅན་གྱི་འོ་ད་དེ་ཡིན་པའི་གི་ལོ་རྒྱུས་འདུག་གསུངས་རེད། བསྟན་འཛིན་ཟེར་བ་དེ་ཡིན་སྐད་འདུག་གསུངས་པ་རེད། དཔེར་ན་དེ་ལྟ་བུ་ཅན་གྱི་ཡིན་པས་ན་རྒྱུ་མཚན་དེས་ན་དེ་ནི་བླ་མ་དང་སྤྲུལ་པའི་གི་སྐུ་ཆེན་པོའི་གི་གོ་སར་ཡོད་པ་དང་མིང་ཡོད་པ་ཙམ་དང་ཐོབ་ཐང་ཡོད་པ་ཙམ་ནི་ཡོད་པ་རྣམས་ཀྱང་གནང་ནས་ཀྱང་། དེ་ནི་གཤིན་པོའི་གི་འབུལ་བ་བཞེས་པའི་གི་ཚེ་ནི་ཐུགས་བསྐྱེད་དང་བསྔོ་སྨོན་གསུང་ཆོག་སོགས་དེ་ནི་གནད་དུ་འགྲོ་ངེས་རེ་མ་མཛད་ན་གསུངས་པ་རེད། ད་དེ་ལྟ་བུའི་གི་བླ་མའི་གི་མིང་ཡོད་མཁན་སྤྲུལ་སྐུ་གི་མིང་ཡོད་ཀྱང་འདྲ། མཁན་པོ་གི་མིང་ཡོད་ཀྱང་འདྲ། རྡོ་རྗེ་སློབ་དཔོན་གྱི་མིང་ཡོད་ཀྱང་འདྲ་སྟེ། མདོར་ན་ཤི་བོའི་གི་ཆེད་དུ་ལ་ད་གདན་དྲངས་གདན་དྲངས་པའི་གི་འབུལ་བ་ཟ་མཁན་གྱི་ཡིན་ཚ་ནས་བཟུང་སྟེ་དེ་དག་ཐམས་ཅད་ཆེད་ཁྱོད་ཀྱིས་ཅི་ཤེས་ཀྱི་ཡོད། ཅི་འཇོན་གྱི་ཡོད། ཅི་ནུས་ཀྱི་ཡོད་པའི་ནུས་པ་ཐམས་ཅད་དེ། མདོར་ན་ཅིག་ཤི་བོ་དེ་ལ་ཕན་གྱི་ཐོགས་འོང་བསམ་པའི་གི་རེ་བ་ཅིག་བརྒྱབ་ནས་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་པའི་གི་སྟོབས་ཀྱི་སྒོ་ནས་ཚད་དང་ལྡན་པ་གང་ནུས་པ་དེ་གང་ཤེས་པ་ཅན་གྱི་གང་ཤེས་ཤེས་དེ་ནུས་པ་ཕྱུང་ནས་དེ་ཚད་ལྡན་རེད་དེ་འཛིན་བྱེད་དགོས་ཀྱི་རེད་མ་གཏོགས་ཅི་བས་མ་མཛད་ནས་བཟུང་དེ་ལ། མ་མཛད་ན་ནི། ང་དེ་དང་དེ་ལྟ་བུ་ཡིན་ནོ་སྙམ་པ་ཙམ་གྱིས་ནི་གང་ཡང་མི་ཡོང་གསུངས་འདུག་ང་བླ་མ་ཆེན་པོའི་གི་ཡང་སྲིད་ཡིན། ང་མཁན་པོ་ཆེན་པོ་ཡིན། མཁས་པ་ཆེན་པོ། རྡོ་རྗེ་སློབ་དཔོན་ཆེན་པོ་ཡིན། ལོ་དང་ཟླ་བ་འདི་ཙམ་ལ་མཚམས་དུ་སྒྲུབ་པ་ཞེས་པ་མྱོང་ཚར་མཁན་ཞིག་གི་གང་ཟག་ཡིན་བསམ་པ་ཙམ་གྱིས་ནི་དེ་ནི་གང་ཡང་ཕན་ཐོགས་ཀྱི་མ་རེད་གསུངས་རེད། ཕན་ཐོགས་གང་ཡང་ཁྱོད་ལ་མཁྱེན་པ་དང་བརྩེ་བ་ནུས་པ་ལ་སོགས་པ་མཛད་པའི་འཕྲིན་ལས་སོགས་ག་རེ་ཡོད་པ་ཐམས་ཅད་དེ། ཀུན་སློང་བཟང་པོ་ཅིག་གི་དམིགས་ཡུལ་དུ་བཟུང་ནས་དེ་གི་ཀུན་ནས་སློང་སྟོབས་ཀྱིས་ནི་ཕར་ཨེ་ཕན་མི་ཕན་ལྟ་རྩིས་བཅོས་པའི་གི་ཁ་ལག་ལེན་དུ་བསྟར་ནས་ཅིག་ཕན་ཐོགས་ཀྱི་ལས་བྱ་བ་དེ་མཛད་དགོས་ཀྱི་རེད་མ་གཏོགས་བཅོས་པའི་གི་ང་ཅིག་ཆེན་པོ་ཅིག་ཡིན་བསམ་པ་ཙམ་གྱི་སྒོ་ནས་ནི་ཕར་གང་ཟག་ཐམས་ཅད་དེ་ད་ག་ཟེར་འབྲེལ་བ་ཐོགས་ཚད་ཀྱི་བྲོ་བ་ངེས་ཐུབ་མཁན་དེ་འདྲའི་ཅིག་གང་ཟག་དེ་མི་ཚ་ནས་བཟུང་དེ་ལ་དེ་ནི་ཧ་ཅང་གི་བཟོ་བཟོ་བྱེད་རྒྱུ་གལ་ཆེན་པོ་རེད་མ་གཏོགས་བཅོས་པའི་གི་ལས་སླ་པོ་ཅིག་མ་རེད་གསུངས་པ་རེད། མི་འོང་སྟེ། དམ་པ་གང་མིན་གྱི་སྐྱེ་སྲིད་འཁྲུལ་མེད་དུ་ནི་ཞལ་གྱིས་བཞེས་པའི་སྤྲུལ་པའི་སྐུ་མཆོག་རྣམས་ནས་ཀྱང་། དང་པོ་ཀ་ཁ་ག་ང་ནས་བརྩམས་ཏེ་ནི་ཡི་གེ་གི་བློ་སྦྱོང་ཚུན་ཆད་ནས་བཟུང་སྟེ། འཕགས་པའི་གི་གང་ཟག་རྣམས་དང་ཁྱད་མེད་དུ་སློབ་དགོས་ཀྱི་འདུག་པས་གསུངས་རེད། འདུག་པ་གསུངས་རེད། ད་བླ་མ་དམ་པ་གི་གང་ཟག་ས་ལམ་གྱི་རྟོགས་པ་ཡོད་བསྡད་པའི་མཛད་པའི་འཕྲིན་ལས་སྤྱོད་པའི་ནུས། བསམ་གྱིས་མི་ཁྱབ་པ་མངའ་ལྡན་མཁན་གྱི་བླ་མ་ཚད་ལྡན་དེ་སོགས་ཐམས་ཅད་ཀྱི་ཡང་སྲིད་འཁྲུལ་མེད་ཡིན། ཚད་ལྡན་ཡིན་ཟེར་མཁན་གྱི་སྤྲུལ་པའི་སྐུ་རྣམ་པ་ཐམས་ཅད་ཡིན་ན་ཡང་། བུ་གུ་ཆུང་ཆུང་ནས་བཟུང་སྟེ་ཀ་ཁ་ག་ང་ཙམ་ཡང་མི་ཤེས་པ་དེ་ནི་ཐ་མལ་པའི་སྤུ་གུ་དང་ཁྱད་པར་མི་འདུག་ག་གསུངས་པ་རེད། ཕ་མ་ཙམ་ཡང་ངོ་མི་ཤེས་པ་དེ་ཐ་མལ་པའི་སྤུ་གུ་དང་ཁྱད་པར་གཏན་ནས་མི་འདུག་ག་གསུངས་པ་རེད། ཐ་མལ་པའི་སྤུ་གུ་གཅིག་གིས་ཅི་ཡོད་པ་དེ་ནི་ཆ་ཚང་བ་ཚང་ལྡན་མཁན་ཅིག་གིས་ཀ་ཁ་ག་ང་ནས་བཟུང་སྟེ་བརྩམས་ཏེ་རིམ་པ་བཞིན་དུ་དགེ་རྒན་གྱིས་དེ་ནི་བསླབ། རང་གི་འབད་རྩོལ་བརྩོན་འགྲུས་མང་པོ་ཅིག་གི་དཀའ་ངལ་ལ་མ་བརྟེན་ལ་ཡི་གེ་ཀློག་རྒྱུ་ཚུན་ཆད་ནས་བཟུང་སྟེ་བརྗེད་ཚར་འདུག་བ་གསུངས་རེད། སྐུ་གོང་མའི་གི་ས་ལམ་རྟོགས་པ་ཡོད་མཁན་ཅིག་གི་ཡང་སྲིད་ཡིན་པའི་དབང་དུ་བཏང་ན་ཡང་། དེ་དེ་ལྟ་བུ་ཅན་གྱི་རེད་ཚར་དུས་བཟང་ནས་བཟང་དེ་ལ་སྐུ་གོང་མའི་གི་མཁྱེན་པའི་ཡེ་ཤེས་དང་ད་རུང་ལ་བསྐྱེད་རིམ་དང་རྫོགས་རིམ་སྒོམ་པའི་ཡོན་ཏན་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དང་རྗེས་མེད་དུ་ཡོད་ཟེར་ན་སུ་གཅིག་གིས་ད་རྣ་བར་མི་འགྲོ་བ་ལྟ་བུ་ཅིག་ཅིག་དང་བཤད་བསྡད་ན་ཡིད་ཆེས་མི་ཐུབ་པ་ལྟ་བུ་རེད་གསུངས་རེད། དེ་ནི་ཀ་ཁ་ག་ང་ཚུན་ཆད་ནས་བཟུང་སྟེ་ཚང་མ་བརྗེད་ཚར་ཡོད་ན་བསྐྱེད་རྫོགས་སྒོམ་བཟླས་ལ་སོགས་པ་ཐམས་ཅད་བརྗེད་འགྲོ་རྒྱུ་རེད་བ་གསུངས་པར་སྐུ་གོང་མའི་ཡང་སྲིད་ཅིག་ཡིན་པས། དེ་ཡིན་དུས་སྐུ་གོང་མ་དངོས་ཡིན་པའི་གི་སྐབས་སུ་ནི་མཁྱེན་པའི་གི་ཡི་གེ་གི་ཀློག་འདོན་བརྗེད་ནས་དེ་ནི་བསྐྱེད་རྫོགས་ཀྱི་རྣལ་འབྱོར་མ་བརྗེད་པ་ནི་ལུས་མེད་ངེས་ཡིན་པས་གསུངས་དུས་ཙང་ནས་ད་ཡི་གེ་ཀློག་རྒྱུ་ཚུན་ཆད་ནས་བཟུང་སྟེ་ཆ་ཚང་བརྗེད་ཚར་རེད། དཔེར་ན། སྤུ་གུ་ཐ་མལ་པ་དང་ཁྱད་པར་མེད་མཁན་གྱི་ཆགས་ཚར་རེད། ཡིན་ནའང་བསྐྱེད་རིམ་དང་རྫོགས་རིམ་གྱི་རྟོགས་པ་དེ་སོགས་ཐམས་ཅད་ཉམས་མེད་ཟེར་ན་ད་སུ་གཅིག་གི་རྣ་བར་མི་འགྲོ་བ་ཅིག་རེད་གསུངས་པ་རེད། ད་ཨ་བུ་དཔལ་སྤྲུལ་ཚང་གིས་དེ་འདྲའི་གསུང་རྒྱུ་དེ། མདོར་ན་ཅིག་ཟག་མེད་ཀྱི་རྟོགས་པ་འདྲ་བོ་ཅན་གྱི་ཡིན་ན་ནི་ད་བརྗེད་རྒྱུ་མེད་པ་ཉམས་རྒྱུ་མེད་པ་བརྒྱ་ཆ་100་རེད། ད་སངས་རྒྱས་ཚར་བ་མ་སོགས་པ་དུས་དེ་སུ་མཐོང་ལམ་ཟག་པ་མེད་པའི་རྟོགས་པ་དེ་ཡར་ཐོབ་ཚར་ནས་བཟུང་སྟེ་ད་ཁོ་ལ་ཉམས་རྒྱུ་མེད་པས་ཁྱབ་ཟེར་གྱི་ནས། ད་ཉེ་དུས་ཁོ་རང་ཚོ་གི་དབང་པོ་རྟུལ་ཅན་གཅིག་གི་དབང་པོ་རྟུལ་པོ་གཅིག་གི་རྟེན་ཅན་གྱི་གང་ཟག་དགྲ་བཅོམ་པ་ཐོབ་ན་ཡང་ད་དགྲ་བཅོམ་པ་ཉམས་པའི་ཆོས་ཅན་ཟེར་དུས་ཙ་ནས་ཅིག་ཡང་། ཉོན་མོངས་རང་མཚན་པ་དང་སྐད་ཅིག་སྐད་ཅིག་ལ་ཅིག་སྐྱེ་འོང་བ་ཙམ་གྱིས་སྐྱེ་བ་ཙམ་གྱི་སྒོ་ནས་ཀྱང་ཡང་སྲོག་གཅོད་འགྲོ་གི་མ་གཏོགས་རྒྱུན་དུ་གནས་གི་མ་རེད། སྐད་ཅིག་བདུན་ལ་རྒྱུན་དུ་རིང་དུ་མི་གནས་གསུངས་པ་ཅན་གྱི་ཡིན་དུས་སྲོག་གཅོད་འགྲོ་གི་རེད། དཔེར་ན་རྩྭ་བོ་ཆེ་ལ་རྡོ་པས་འདྲེད་པ་ལྟར་དུ་འདྲེད་པ་ཙམ།